ལས་འགུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་དེ་ལྟར་ལས་འགུལ་གནང་དགོས་པའི་རྒྱུ་མཚན་འགྲེལ་བརྗོད་གནང་དོན་དུ། རྒྱ་མི་དམར་པོའི་གི་གཞུང་དེ་དམངས་གཙོའི་གཞུང་ཞིག་མ་ཆགས་བར་དུ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མི་བྱས་ནས་ཨ་ནི་ཡ་གི་ནང་ལ་མཉམ་ཞུགས་གནང་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག། འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་རྒྱ་ནག་གུང་ཁྲན་ཏང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་འཐུས་མིའི་ཁོངས་སུ་ཡོད་པ་ཙམ་གྱིས་ང་ཚོར་བློ་འཚབ་ཡོང་གི་འདུག། གང་ཡིན་ཟེར་ན། རྒྱ་ནག་གུང་ཁྲན་ཏང་གིས་བོད་ལ་དབང་བསྒྱུར་བྱས་པ་ནས་བཟུང་བོད་མིའི་ཐོག་འཛིན་པའི་སྲིད་བྱུས་འདི་ནོར་འཁྲུལ་ཁོ་ནའི་ཕྱོགས་སུ་བསྐྱོད་དེ། བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཐབས་ཀྱི་ཆེད་དྲག་ཤུགས་ལས་ལྷག་པའི་ནུས་ཤུགས་སྟོན་བཞིན་པ་དེ་དག་རྒྱལ་སྤྱིའི་ཁྱོན་ནས་མཁྱེན་པའི་སྒོ་ནས་དེ་དག་མཚམས་འཇོག་ཡོང་ཐབས་ཀྱི་ཆེད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས། དེ་བཞིན་རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་དང་ལྷོ་སོག་པོ་བཅས་ཀྱི་ནང་དུའང་སྲིད་བྱུས་དེ་དག་མུ་མཐུད་ལག་བསྟར་བྱེད་བཞིན་ཡོད་ཅེས་དང་། དེ་བཞིན་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་ལགས་ནས་དེང་སྐབས་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ཁག་འབྲེལ་ཡོད་འགྲོ་བ་མིའི་ཐོབ་ཐང་ལས་ཁང་ལ་གཞུང་ཕྱོགས་སྙན་ཞུ་གནང་པའི་སྐོར་ལ་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། འབྲོག་པ་གི་ཨ་ནི་རྩྭ་ཁ་དེ་འདྲ་ཅིག་མར་བསྡུས་བྱས་ཨ་ནི་ཡར་རྒྱས་དང་དེ་འདྲའི་ཨ་ནི་ཁོ་དབུལ་ཕོངས་ཀྱི་ཨ་ནི་ཉམ་ཐག་སེལ་བའི་གི་དེ་ཡིན་ཟེར་ནས་ཁང་པ་ཨ་ནི་ཙག་སྒྲ་གི་སྒམ་འདྲ་པོ་སྒྲུབ་གཞི་ཅིག་སྤྲད། བོད་པའི་གི་ཨ་ནི་ནམ་རྒྱུན་གྱི་སོ་སོ་གི་རིག་གཞུང་དང་ཨ་ནི་ང་ཚོ་གི་འཚོ་བ་གི་སྐྱེལ་སྟངས་དེ་ཨ་ནི་འདིའི་ཐོག་ལ་དོ་ཕོག་འགྲོ་གི་ཡོད་པའི་གི་འདི་རེད། འགྲོ་བ་མིའི་ཐོབ་ཐང་གི་བདེ་སྐྱིད་རེད། འདི་གི་དེ་ཆ་ཚང་ང་ཚོ་དུ་ཞུ་གཏུག་ཞུས་ཡོད་རེད་ཞུ། རྒྱ་ནག་གཞུང་གིས་དེ་དག་སྔར་མེད་ཀྱི་བདེ་སྐྱིད་ཡིན་ལུགས་འགྲེལ་བཤད་ཀྱིས་གཞན་མགོ་སྐོར་བའི་ཐབས་ལམ་བཟུང་གི་ཡོད། ཡིན་ནའི་བོད་ཀྱི་འབྲོག་པ་རྣམས་རང་བྱུང་ཁོར་ཡུག་དང་འགྲོགས་ཏེ་འཚོ་བ་སྐྱེལ་རྒྱུ་བྱུང་ན་འདི་ནི་བདེ་སྐྱིད་ཞིག་ལ་ངོས་འཛིན་བྱེད་བཞིན་པའི་བོད་ཀྱི་འབྲོག་པའི་དངོས་ཡོད་ཀྱི་གནས་སྟངས་དེར་རྒྱལ་ཚོགས་ནས་ཞིབ་འཇུག་གནང་དགོས་ཅེས་ཚོགས་ཆེན་ཐེངས་48པའི་དཔྱད་གཞིར་དྲ་ལམ་བརྒྱུད་སྙན་ཞུ་འབུལ་ལམ་ཞུ་རྒྱུ་བྱུང་། སྤྱི་ལོ་2022ཀྱི་སྤྱི་ཟླ་3པའི་ནང་ཞིབ་འཇུག་གནང་རྒྱུའི་རེ་བ་ཡོད་ཅེས་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་48པའི་དཔྱད་གཞིར་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པ་དང་། ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ། སུད་སི་བོད་ཀྱི་བུད་མེད་ཚོགས་པ། སུད་བོད་མཐུན་ཚོགས་ཚོགས་པ་བཅས་ཐུན་མོང་ནས་ཞུ་སྦྱོར་སྙན་ཞུ་ཞིག་འབུལ་ལམ་ཞུས་པ་དང་། སྙན་ཞུའི་ནང་དོན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཞོན་བསྟན་འཛིན་དབང་འདུས་ལགས་ནས་གུས་པ་གསར་འགོད་པར་ངོ་སྤྲོད་གནང་དོན་དུ། ད་མཐའ་མ་དེར་འདི་ཞུས་ཡོད། ད་ང་ཚོ་གིས་ད་བོད་ནང་གནས་ཚུལ་ག་རེ་བྱེད་དགོས་པ་དེ་ཇི་མ་ཇི་བཞིན་གྱི་ད་ལྟ་ང་ཚོ་འཛམ་བུ་གླིང་ཕྱི་ལ་ང་ཚོ་གི་གནས་ཚུལ་དེ་ཨ་ནི་གསལ་པོ་ཞིག་ཧ་གོ་གི་མེད་དུས། གང་ཟེར་ན་རྦད་ཁོ་ར་ཞེ་པོ་ཅིག་གི་དམ་པོ་བྱས་ནས་བཞག་བཞག་ཡོད་རེད་བ། གསར་འགོད་པ་སོ་སོ་གིས་འགྲོ་ཐུབ་ཀྱི་མ། བྱས་ཙང་དེ་འདྲའི་ཐོག་ལ་ང་ཚོ་བོད་ནང་གནས་ཚུལ་ག་རེ་ག་རེ་བྱུང་གི་མེད་གསར་འགོད་གསལ་བསྒྲགས་ཁོ་རང་ཚོ་ལ་དེ་འདྲའི་གི་ཨེག་སེས་གནང་ནས་རེད། ཁོ་རང་ཚོ་དེ་འདྲའི་ཞིག་གནང་དགོས་བཏང་དགོས་ཀྱི་འདུག། རྒྱ་ནག་གཞུང་གིས་བོད་རིགས་བུ་ཕྲུག་ལོ་8ནས་18བར་གཙོ་བོ་རྒྱ་ཡིག་སློབ་ཁྲིད་བྱེད་རྒྱུ་ལས། བོད་པས་བོད་ཀྱི་རིག་གཞུང་ལ་དགའ་ཞེན་སྦྱང་བརྩོན་བྱས་ན་རྡུང་རྡེག་གཏོང་ཡུལ་ཞིག་ལ་ངོས་འཛིན་གྱིས་བོད་ནང་སྐད་ཡིག་སློབ་སྦྱོང་བྱེད་རྒྱུར་རང་དབང་མེད། དེ་བཞིན་ཕྱི་ཚུལ་དུ་བོད་ནང་ཆོས་དད་རང་དབང་ཡོད་པའི་སྣང་ཚུལ་འདྲ་ཆགས་པོ་ཞིག་ཡོད་ཀྱང་། ནང་དོན་ཆོས་འཆད་ཉན་སྒོམ་སྒྲུབ་བྱེད་རྒྱུར་རང་དབང་མེད་པའི་ཐོག་ཉེ་ཆར་གྲྭ་པ་མང་པོ་འཛིན་བཟུང་བྱས་ཡོད། དེ་མིན་དགུང་གྲངས་6ནས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡོད་མེད་ཐད་ང་ཚོར་དུས་རྟག་ཏུ་བློ་འཚབ་ཡོད། ཁོང་སྐུ་འཚོ་བཞུགས་ཡོད་ན་འཕྲལ་དུ་གློད་གྲོལ་དགོས། མཇུག་ཏུ་ལས་འགུལ་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། དེ་འདྲ་ཡིན་ཙང་ཁྱེད་རང་གིས་ཡིག་ཆ་བཀྲམ་གནང་གི་འདུག་ཨང་། ཡིག་ཆ་དེ་ཚོ་དེ་བ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུར་ཐད་ཀར་དེ་ཚོ་བཀྲམ་གནང་ཡ་སྐབས་ལ་ཁོང་ཚོས་དོ་སྣང་ག་འདྲ་བྱེད་ཀྱི་འདུག་གས། ཁོང་ཚོ་ད་མི་ལ་ཡི་དེ་འདྲ་མི་འདྲ་ར། མི་ཁ་ཤས་ད་སོ་སོ་གི་བསམ་བློ་ཡག་པོ་ལྟ་བ་ཡོད་ཡག་པོ་ཡོད་རྒྱུ་དེ་ཚོ་རང་བཞིན་མེད་ན་ཕར་ཡོང་འགྲོ་མང་ཆེ་ཚུར་ལ་ཡོང་གི་འདུག་ར། ཨ་ནི་ཁ་ཤས་ད་ཞེ་སྐྱོ་འགྲོ་རེད་ཤག་བྲོས་འགྲོ་གི་འདུག་ར་ཕ། ཁོང་ཚོ་གི་རྟག་པར་རེད་ཤག་ང་ཚོ་ལ་སྐད་ཆ་སྙན་པོ་ཅིག་བཤད་འདུག་མ་ཤར་ར་ཞུས། བོད་ནང་ལོགས་ལ་རྒྱ་མི་བོད་མི་ཚོ་དེ་འདྲ་མང་པོ་མྱངས་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ལ་ཁྱེད་རང་ཚོ་གི་ལྟ་སྐུ་ཅིག་ག་རེ་ཡིན་ནས་ཅིག་གསུང་རོགས་གྱིས། ད་ང་རང་ཚོ་དེ་ཕྱི་རྒྱལ་ལ་སླེབས་ཚར་བ་རྗེས་ལ་ཨ་ནི་ལྟོ་གོས་དེ་ཚོ་རང་བསམ་བློ་མ་བཏང་བ་བྱས་ཨ་ནི་སོ་སོ་བོད་མི་རིགས་དང་ཨ་ནི་བོད་ཀྱི་བོད་ལ་ལྷག་བསྡད་མཁན་དེ་ཚོ་གི་ཚབ་ཞུས་བྱས་ཨ་ནི་དེ་ལ་ཕེབས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཐོག་ནས། དེ་ནས་དམིགས་བསལ་གྱི་ད་དེང་སང་དེ་ནད་ཡམས་དང་དེ་འདྲའི་ཐོག་ནས་ད་འཛམ་གླིང་གི་རྒྱ་ནག་ཕྱོགས་ལ་ཕ་གིའི་ལྟ་སྟངས་དེ་ཅིག་མ་འདྲ་ཆགས་བསྡད་དུས་ད་ཅིག་དེའི་སྐབས་ཀྱི་ད་ཅིག་གོ་སྐབས་འདི་དང་བསྟུན་བྱས་ང་རང་ཚོ་དེ་གོ་སྐབས་ག་དུས་ཡོད་པ་ནས་ཨ་ནི་བོད་མི་རྣམ་པ་ཚོ་གིས་ལས་འགུལ་གནང་དགོས་དེ་གལ་ཆེན་པོ་རེད་འདུག་ཟེར་ཞུ་ཡ་ཡིན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་འཚོགས་པའི་སྐབས་དང་བསྟུན་ཏེ་སུད་སི་ནང་ལོ་གཅིག་གི་ནང་ངོ་རྒོལ་སྐད་འབོད་ཐེངས་གསུམ་གནང་སྲོལ་ཡོད་པ་བཞིན་སྤྱི་ཟླ་3པའི་ནང་ལ་གཅིག་དྲུག་པའི་ནང་ལ་གཅིག་ད་རེས་དེ་ཐེངས་གསུམ་པ་དེ་རེད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད།